ལོ་ལྟར་ཕྱི་ཟླ་8པའི་ཚེས་30དེ་བཞིན་བཙན་དབང་འོག་གར་སོང་ཆ་མེད་དུ་ཕྱིན་པའི་རྒྱལ་སྤྱིའི་ཉིན་མོ་འཛམ་གླིང་ཁྱོན་ཡོངས་ནང་གཞུང་དང་ཚོགས་པ་སྒེར་སོགས་ཀྱིས་སྲུང་བརྩིའི་གོ་རྟོགས་ལས་འགུལ་སྤེལ་བཞིན་པ་ལྟར། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་འབྲེལ་མཐུད་ཁང་སོགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་ནས། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མས་གཙོས། གར་སོང་ཆ་མེད་དུ་གྱུར་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་གནད་དོན་ཁ་གསལ་བཟོ་དགོས་པའི་རྒྱ་ནག་གཞུང་ལ་དྲ་ཐོག་ངོ་རྒོལ་ལས་འགུལ་ཞིག་སྤེལ་གནང་སོང་། ལས་འགུལ་གྱི་རྣམ་པ་འདྲ་བོ་དེ་ག་རེ་ལབ་ན། ང་ཚོའི་དྲ་རྒྱ་ནང་ལོགས་ལ་འདུག་སེ་ད་ཨོན་ལའིན་ལས་ར། ང་ཚོ་གི་བོད་ཀྱི་ས་བཀྲ་ནང་འགྲོ་བྱས། དེ་ནང་ལོགས་ལ་ཡ་ང་ཚོ་ད་ལྟ་བཀྲ་ཤིས་ལྷུན་པོ་དགོན་པ་གི་ད་མདུན་སུ་ང་ཚོ་སོ་སོ་ཕ་གི་ལ་ཡོད་བསམ་བསམ་གྱི་རྣམ་པ་ཅིག་དང་། འདི་ཕ་གི་ལ་སླེབས་པའི་དེ་ཡང་ང་ཚོ་གི་ཡང་རྣམ་པ་ངོ་བོ་ཅིག་ག་རེ་སྟོན་དགོས་ལབ་ན། ངོ་རྒོལ་གྱི་རྣམ་པ་ཅིག་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་ཁོང་རང་གིས་ད་འདུག་ང་ཚོ་གནས་ཚུལ་འདི་ཁྱབ་བསྒྲགས་བྱས་དང་། ད་ལྟའི་ཆ་ལ་ད་ལོ་27རིང་ཅིག་ལ་གར་སོང་ཆ་མེད་དུ་ཕྱིན་ཡོད་རེད། དེ་འདྲའི་ཡོད་དུས་ད་ཁོང་དང་ཁོང་འདྲ་བའི་གི་ཆབ་སྲིད་བཙོན་པ་མང་པོ་ཅིག་ཡོད་རེད། དེ་འདྲའི་ཆ་ཚང་ལོག་ཅིག་གི་ང་ཚོ་གི་གནས་ཚུལ་འདུག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་ང་ཚོ་གི་ཁྱབ་བསྒྲགས་བྱེད་ཀྱི་ལས་འགུལ་ཅིག་ཆགས་བསྡད་ཡོད་རེད། གནད་དོན་འདི་དང་འབྲེལ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས། ད་ཞི་ཅིན་ཕིང་དུས་སྐབས་གཉིས་པ་ནས་བཟུང་སྟེ་ཨ་ནི་བོད་མི་འཇུ་བཟུང་བྱས་པ་དེ་ཚོ་གྲངས་ཆ་དེ་ཚོ་བལྟས་པ་ཡིན་ན། ཨ་ནི་ཕལ་ཆེར་100%ནས་90%ད་གར་སོང་ཆ་མེད་དུ་གྱུར་པའི་གནས་སྟངས་འོག་ལ་ཆགས་འགྲོ་གི་འདུག་ག་རེ་ལབ་དགོས་རེད། ད་ཅིག་ངལ་རྩོལ་བསྒྱུར་བཀོད་ཀྱི་ལམ་ལུགས་དང་། ད་ག་ནང་བཞིན་གྱི་སློབ་གསོ་བསྒྱུར་བཀོད་ཀྱི་ལམ་ལུགས་ཟེར་ཡ་སྤྱིར་བཏང་གི་རྒྱ་ནག་གིས་2013ནས་ཁོང་ཚོས་བཀག་ཡིན་ཟེར་གྱི་ཡོད་རེད། མེད་པ་བཟོས་ཡིན་ཟེར་གྱི་ཡོད་རེད། དེ་ལས་ཡིན་ནའི་བོད་ནང་ལོགས་ལ་ཨ་ནི་ཅིག་ང་ཚོ་ལྟེ་གནས་ཁང་གཅིག་པོ་གི་གནས་ཚུལ་ལ་བལྟས་པ་ཡིན་ན་2018ནས་བཟུང་སྟེ་ད་ལྟ་བར་དུ་གནས་ཚུལ་ཕྱོགས་བསྡོམས་བྱས་པའི་ནང་ལོགས་ལ་ཡ་བོད་མི་མང་པོ་ཞིག་ངལ་རྩོལ་བསྒྱུར་བཀོད་ནང་ལོགས་ལ་བཅུག་ཡོད་པ་དང་། བོད་མི་མང་པོ་ཞིག་ལ་ཡ་ཨ་ནི་སློབ་གསོ་བསྒྱུར་བཀོད་ཀྱི་འོག་ནས་ད་ཅིག་མནར་གཅོད་མྱོང་གི་ཡོད་པ་དེ་གསལ་བོ་ཆགས་བསྡད་ཡོད། ད་སློབ་གསོ་བསྒྱུར་བཀོད་དང་ངལ་རྩོལ་བསྒྱུར་བཀོད་དེ་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་པའི་ལག་བསྟར་བྱེད་ས་ཀྱི་ས་ཚིགས་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་དེ་ཚོ་གི་ལམ་ལུགས་དེ་དང་དེ་ཚོ་གི་ལག་བསྟར་དེ་ངེས་པར་དུ་ཁོ་རང་ཚོའི་ཁྲིམས་ཐོག་ནས་མེད་པ་བཟོ་བའི་ནང་བཞིན་གྱི་ལག་བསྟར་དངོས་ལ་ཡ་མེད་པ་བཟོ་དགོས་ཀྱི་ཡོད་ཟེར། གཞི་རྩའི་རྒྱལ་སྤྱིའི་ཁྲིམས་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ནང་བཙན་དབང་འོག་འགྲོ་བ་མི་མང་པོ་ཞིག་བཙན་ཁྲིད་ཀྱིས་གར་ཡོད་དང་གནས་སྟངས་ཇི་ཆགས་སོགས་མི་ཤེས་པའི་མི་སྒེར་དང་ཁྱིམ་ཚང་། གྲོགས་ཉེ་འབྲེལ་སོགས་འབྲེལ་ཡོད་མང་པོའི་དཀའ་ངལ་དེ་བཞིན་འཛམ་གླིང་ཁྱོན་ཡོངས་ནང་ཇེ་མང་དུ་འགྲོ་མུས་ཡིན་པར་བརྟེན། གནད་དོན་དེ་བཞིན་ཚབས་ཆེའི་རང་བཞིན་ཞིག་ཆགས་ཀྱི་ཡོད་པ་ལྟར། ཕྱི་ལོ་2010ཟླ་བ་12པའི་ཚེས་21ཉིན་སྐོང་ཚོགས་གནང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་གནད་དོན་དེའི་ཐད་གྲོས་ཆོད་བཞག་སྟེ། ལོ་ལྟར་ཕྱི་ཟླ་8པའི་ཚེས་30དེ་བཞིན་བཙན་དབང་འོག་གར་སོང་ཆ་མེད་དུ་ཕྱིན་པའི་རྒྱལ་སྤྱིའི་ཉིན་མོ་སྲུང་བརྩིར་གཏན་འབེབས་ཀྱིས། ད་བར་ཉིན་མོ་དེ་བཞིན་ཐེངས་12སྲུང་བརྩི་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།